ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ནི་དང་པོ་ངས་བརྙན་ཐུང་ཞིག་བཟོས་ཡིན་ར། དེ་ཨ་རི་ནང་ལོགས་ལ་རྒྱ་ནག་ད་ལྟ་སྲིད་འཛིན་སླེབས་རྒྱུ་གི་བརྙན་ཐུང་ཅིག་འདུག་འོ་དེ་གལ་སྲིད་གཟིགས་མེད་པ་ཡིན་ན་ནི་གཟིགས་རོགས་བྱེད་ར། ནི་ལའིཀ་བྱས་ཤེར་བྱས་ནི་སབ་སི་ཀ་རའིབ་གནང་རོགས་བྱེད། ནི་དེ་རིང་ངའི་བརྙན་ཐུང་དེ་ད་ང་རང་མི་ཚེ་དང་འབྲེལ་བ་ཡོད་པའི་བརྙན་ཐུང་ཅིག་བཟོས་ཡིན། ད་དེ་སྒྲུང་ནང་ལོགས་ལ་མཐའ་མ་དེ་ནང་ལོགས་ཀྱི་སྙིང་གཅིག་ཡོད་ར། མེད་འདོད་བྲོ་བ་ཆེན་པོ་ཡོད། ད་སྔོན་མ་ད་ང་ཆུང་ཆུང་ཡིན་པའི་སྐབས་སུ་ར་ལོ་སྐྱེས་ཚར་ནས་ལོ་3-4་དེ་འདྲ་ཡིན་པའི་སྐབས་སུ་ང་ལ་དཀའ་ངལ་ཆེན་པོ་ག་རེ་ཡོད་ལབ་ན། སྐད་ཆ་བཤད་པའི་སྐབས་སུ་ཚིག་དག་པོ་མེད་ཡ། ཚིག་དག་པོ་གཅིག་པོ་མ་རེད་ད། ཡང་སྐད་ཆ་བཤད་པའི་སྐབས་སུ་ང་ཚོ་ཁ་འདར་གྱི་ཡོད་ཡ། ཨོ་ཁ་འདར་གྱི་ཡོད་ཡ། ཁ་འདར་གྱི་ཡོད་ལབ་ན་ཁ་ལྡིག་གི་ཡོད་ར། ཁ་ལྡིག་བྱས་ནི་སྐད་ཆ་ཡག་པོ་ཅིག་བཤད་ལ་ཁག་པོ་ཡོད་ར། ནི་དེ་གཅིག་པོ་མ་རེད་ད། ཡང་ནི་རིག་པ་དེ་སྐྱོ་བོ་འགྲོ་ཞིག་ཡོད་ར། ཡང་རིག་པ་སྐྱོ་བོ་མི་ཚེ་གང་ས་བེད་པོ་ར་ཡང་རིག་པ་སྐྱོ་བོ་ཞིག་བསྡད་བསྡད་ཡོད་མ་རེད་ད། ཡང་ད་ལྟ་དྲུང་ལི་ར་འོ་དེ་དུས་ངས་ལབ་ར། ད་ང་ལོ་3-4་ཡི་སྐབས་སུ་ག་འདྲ་ལབ་ན་ད། ད་ལྟ་སྔོན་ལབ་རྒྱུ་ནང་བཞིན་སྐད་ཆ་བཤད་སྐབས་སྐད་ཆ་ག་རེ་གཙང་མ་བཤད་མ་ཐུབ་མཁན་འདྲ་བོ་དང་ཁ་བདེ་མཁན་འདྲ་བོ་དེ་འདྲ་འདྲ་བོ་རེད་ར། ང་དྲན་པ་ཡོད་ཡག་པོ་བཟོས་ཡོད་དུས་ནང་ལ་ཡོད་དུས་སྐབས་སུ་ངེད་ཀྱིས་ད་ཆུ་འདྲ་བོ་བཏུང་ཡ་ཡིན་པ་ཡིན་ན་ངས་ག་ལབ་ཡོད་ལབ་ན། ཆུ་དགོས་ཡོད་ལབ་ཡོད་མ་རེད་ད། ཨ་ཀུམ་དགོས་ཡོད་ལབ་ཡོད་འདྲ་བོ་དང་ཡ། ནི་ཅ་ལག་གཞན་དག་འདི་ཚོ་ལ་ཡང་ཚིག་གཞན་དག་གཞན་དག་དེ་འདྲ་ལབ་ཡོད་རེད་ཡ། ནི་ཡང་གཅིག་ང་དྲན་པ་ག་རེ་བཟོས་འདུག་ལབ་ན་ད་ང་གཞིས་ཆགས་འགྲོ་ཡིན་པ་ཡིན་ན་ཡ། སྤྱི་ཟླ་6་པ་7་པ་ནང་ལོགས་ང་ཚོ་ག་རེ་ཨ་ཤོམ་བཏབ་ཀྱི་རེད། མ་རྨོས་ལོ་ཏོག་བཏབ་ཀྱི་རེད། ཨ་ཤོམ་བཏབ་དུས་སྐབས་སུ་ཨ་ཤོམ་ནང་ལོགས་ལ་ག་བྱེད་ཀྱི་ལབ་ན། མཉམ་དུ་ཁྱི་ར་བཏབ་ཀྱི་རེད། ཨ་ཤོམ་དཀྱིལ་མ་དཀྱིལ་མ་ཁྱི་ར་བཏབ་ཀྱི་རེད་ཡ། སྤྱི་ཟླ་8་པ་ནང་ལོགས་ལ་ད་ཨ་ཤོམ་ཚོས་འགྲོ་འདུག་ཡ། ཚོས་འགྲོ་དུས་ང་གུང་སེང་འགྲོ་སླེབས་ར། ནི་ཨ་ཤོམ་བཀོག་ག་འགྲོ་དུས་ཨ་ཤོམ། ད་ང་ཨ་ཤོམ་ལས་ཁྱི་ར་དེ་དགའ་ཡོད། ཁྱི་ར་བཀོག་ག་འགྲོ་དུས་ཁྱི་ར་བཀོག་ག་འགྲོ་གི་ལབ་དུས་ངེད་ཀྱིས་ཁྱི་ར་ལབ་ཡོད་མ་རེད་ད་ར། ཡང་ཚིག་གཞན་པ་དེ་ཅིག་ལབ་བེད་ཐོག་ར་ཁ་ཁ་ཅིག་ལབ་རེད་ཡ། འདི་གཅིག་པུ་མ་རེད། ད་དེ་ཡི་དཀའ་ངལ་ད་ཡོད་བྱས་ནི་ཚིག་དག་པོ་ཅིག་མེད་ཡ། སྐད་ཆ་ཅིག་བཤད་ར་བེད་དགའ་དེ་ངེད་ཅིག་ཡ། འོ་ཀྲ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 ོ་ཡིན་ལབ་འགྲོ་ཡ། ཅིག་ཡ་ཡུལ་ཚིག་དགའ་དགའ་དེ་ངེད་འགྲོ་ཅིག་ཡ། འོ་དེ་འདྲ་ཡིན་ར། དེ་ནས་ང་ཁ་ཅིག་ལབ་ན་ད། འོ། ལོ་ཆེན་པོ་འགྲོ་ཆ་ར་ནི་ད་ལོ་ཆེན་པོ་ལབ་ནས་ད་ང་དེ་ཕྱིར་ད། ལོ་ཆེན་པོ་ལབ་དེ་ལམ་སང་བར་འགྲོ་ཆོམ་ཆོམ་བྱས་བྱ། ང་སྔོན་འགྲོ་འགྲོ། སྔོན་འགྲོ། སྔོན་འགྲོ་ད་ང་ཚོ་ཀེམ། ང་ཀེམ་ལྔ་པ་རེད་ཡ། ང་གཞིས་ཆགས་མེན་པར་གྱི་ཀེམ་ལྔ་པ་རེད། ཀེམ་ལྔ་པ་ལ་ང་ཚོ་བུ་གསོ་ཁང་ཅིག་ཡོད་རེད། སྤྱི་ཁང་དང་མཉམ་དུ་བུ་གསོ་ཁང་འགྲོ་ཅིག་ཡོད་རེད་ཡ། ད་སྔོན་འགྲོ་ལབ་ན་ར་སྔོན་འགྲོ་འགྲོ་ཅིག་ཡོད་རེད། དེ་ལ་ང་ཡི་གེ་དེ་སྦྱངས་ནས་བསྡད་ཡིན་པ། སྦྱངས་བསྡད་དེ་ནས་ནི་ང་སྔོན་འགྲོ། ཀེམ་བཞི་པ་ལ་སྔོན་འགྲོ་འགྲོ། ད་ཀེམ་བཞི་པ་འགྲོ་ཡིན་ན་ཀེམ་བཞི་པ་གི་མི་ཡོང་གི་རེད། ང་ཀེམ་ལྔ་ར་ཀེམ་ལྔ་པ་གི་སྤུ་གུ་ཡོང་གི་རེད། ཀེམ་དྲུག་པ་ལོགས་ཀ་ཡོད། ནི་དེ་ཡོང་དུས་སྐབས་སུ་ད་ང་ལ་ག་རེ་དཀའ་ལས་ཡོད་ལབ་ན། ནི་ག་རེ་ལབ་པ་ཡིན་ན་ཡང་ཤིང་ཁག་པོ་ཡོད་རྒྱུ་ཅིག་ཡ། དེ་སྒང་ལ་ཐལ་བ། ཤིང་ཁག་པོ་ཡོད་རྒྱུ་ཅིག་ཡ། འོ་དེ་འདྲ་རེད་ཡ། ནི་ད་སྔོན་འགྲོ་དང་སྔོན་འགྲོ་དང་པོ་གཉིས་པ་གསུམ་པ་འགྲོ་དུས་ང་གཅིག་ག་རེ་དྲན་པ་ཡག་པོ་སུ་ཡོད་འདུག་ལབ་ན་ད་དགེ་རྒན་གྱི་བཀའ་དྲིན་བསྟེན་རྒྱུ་ཡ། དགེ་རྒན་བཀའ་དྲིན་ལབ་ན་ད་ཡར་རྒྱས་འགྲོ་ཡས་འགྲོ་ན་བསམ་བྱས་ནས་ར། ད་བཀའ་དྲིན་རང་ད་མ་རེད་ཁྱེད་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་ནི་ཨེ་འདྲ་ཨེ་འདྲ་འདུག་ལབ་ནས་ད་ཨེ་འདྲ་གསུང་གི་རེད་ཡ། འདི་ངའི་དྲན་པ་ཡོད་ཡག་པོ་སུ་ཡོད་འདུག་ཡ། ནི་ཨེ་འདྲ་བྱས་ནས་ད་དེས་ད་སྤུ་གུ་གཞན་པ་བརྩིས་པ་ནས་གཞན་པ་འགྲོ་བཞིན་ཡོད་རེད་ཡ། ཨེ་འདྲ་བྱས་ནས་ནི་ང་དེ་ལྷག་ད་སྔོན་འགྲོ་ཡིན་ན་སྔོན་འགྲོ་གཞན་དག་དང་མ་འདྲ་ང་ལོ་གཅིག་ཐལ་བ་ལྷག་ཡ། ནི་མཐའ་མ་དེ་ལ་ད་ང་ནང་མི་ངོ་ན་གཟུགས་པོ་རིང་པོ་འགྲོ་ར་ཡ། ནི་གཟུགས་པོ་རིང་དྲགས་འདུག་ལབ་ནས་ང་ད་ཁྱིམ་པ་ནས་མར་བཏང་ས་ཡ། ལོ་3་དེར་ད་ལོ་4་པ་དེ་འདས་འགྲོ་བྱེད་དུས་ཁྱིམ་པ་ནས་མར་བཏང་ད་ཁོ་གཟུགས་པོ་ཡུན་རིང་པོ་འདུག་ལབ་ཅག་ངས་བཏང་དུས་སྐབས་སུ་ང་དྲན་པ་ཡོད་ཡག་པོ་སུ་ཡོད་འདུག་ང་ཚོ་རྒན་ལགས་བྱས་ར་རྒན་ལགས་ཆོས་སྒྲོལ་མ་ལགས་ཧང་སང་ཡག་པོ་ལབ་ཀྱི་རེད། སེམས་ཤུགས་ཡོད་ཡ། ནི་མོ་རྒན་ལགས་ཀྱི་ཁ་བཏགས་ཡོད་རྒྱུ་དང་ཚང་མ་དྲན་པ་ཡག་པོ་སུ་འདུག་ནི་ཡག་པོ་བྱེད་སློབ་སྦྱོང་ཡག་པོ་བྱེད་ལབ་གསུང་རྒྱུ་ཚང་མ་ཡག་དྲན་པ་ཡོད་ཡག་པོ་སུ་འདུག་ཡ། དེ་ནས་ང་འཛིན་གྲྭ་དང་པོ་འགྲོ་ར། འཛིན་གྲྭ་དང་པོ་དེ་ཀེམ་དང་པོ་འགྲོ་ར། གཞིས་ཆགས་སློབ་གྲྭ་ད་ཡོད་ན་མེད་ན་ཀེམ་དང་པོ་འཛིན་གྲྭ་8་པ་བར་དུ་དང་པོ་འགྲོ། དང་པོ་འགྲོ་དུས་ད་དེ་དུས་ཡོད་དཀའ་ལས་འཕྲད་རེད། ཤེས་ཡ་མེད་རྒྱུ་བྱས་དེབ་དེ་ཚོ་གཙང་མ་མ་ཉར་དེབ་ཚང་མ་ཡིག་དེ་ཚོ་ད་ཅིག་བྲིས་དུས་སྐབས་སུ་གཙང་མ་བྱས་བྲིས་མ་དེབ་ག་པར་ཡོད་མེད་ཧ་གོ་གི་མ་རེད། ཡིག་ཤེས་རོགས་མ་བྱེད། ད་དེ་ནས་འཛིན་གྲྭ་གཉིས་པ་སླེབས། འཛིན་གྲྭ་གཉིས་པ་ལ་ཡང་ཨེ་འདྲ་ག་ད་འཛིན་གྲྭ་གཉིས་པ་འགྲོ་བཞིན་པའི་སྐབས་སུ་ར་ཡང་མུ་མཐུད་ནས་ད་ད་ག་རང་འགྲོ་དེར། ང་ད་ངའི་ཨ་ཅག་ཡོད་ད་ཨ་ཅག་ཡོད་ད་དེ་དུས་དགེ་རྒན་དེ་ཚོ་ད་ཁོ་ག་འདྲ་རེད་ལབ་གམ་ད་ཡོད་ད། ཁོ་ག་འདྲ་རེད་ཁོ་ད་གཙང་མ་བྲིས་མི་འདུག་གཙང་མ་ཡོང་མི་འདུག་ལབ་འགྲོ་ད་ཨེ་འདྲ་ཡོད་ད། དེ་ནས་འཛིན་གྲྭ་གཉིས་པ་སྐབས་སུ་ད་ གོང་ས་མཆོག་ཕེབས་ས་ང་ཚོ་གཞིས་ཆགས་ལ་གོང་ས་མཆོག་ཕེབས་བྱས་ནི་གོང་ས་མཆོག་མཇལ་ཁ་འགྲོ་ནི་སྐབས་དུས་ཚོད་ཡག་པོ་ཅིག་ལ་ནི་གོང་ས་མཆོག་གིས་ག་རེ་གསུངས་འདུག་ལབ་ན། ད་མི་ནད་པ་འགྲོ་དང་གཞིས་ཆགས་ནང་ལོགས་ནད་པ་ཡོད་རྒྱུ་ལོ་རྒན་པ་དང་དེ་ཚོ་ལ་དམིགས་བསལ་མཇལ་ཁ་ཡོད་ལབ་ནས་གསུངས་འདུག་འདི་གསུངས་དུས་ནི་དམིགས་བསལ་མཇལ་ཁ་དེ་ལ་ནི་ལོ་རྒན་པ་དེ་ཚོ་ཚང་མ་ད་དེ་དུས་དགོན་པ་ནང་ལོགས་ང་ཚོ་གཞིས་ཆགས་ཀེམ་དང་པོ་ལ་དྭགས་པོ་གྲྭ་ཚང་དགོན་པ་དེ་དུས་མཇལ་ཁ་ད་ཚང་མ་གོང་ས་མཆོག་མཇལ་ཁ་ཕེབས་ཡ་གི་ད་ང་ཚོ་གཞིས་ཆགས་ཀྱི་སྐུ་ངོ་ལ་རེ་བ་ཞུས་བྱས་ད་ང་སྤུ་གུ་ཅིག་ཡོད་ཁོ་ནི་ཚིག་དེ་ཚོ་དག་པོ་མེད་ཨེ་འདྲ་ལབ་པ་ལ་རེ་བ་རྒྱག་དུས་སྐབས་སུ་སྐུ་ངོ་གིས་ད་ཅིག་ཁས་འགྲོ་ལེན་ཟེར་ཕལ་ཆེར་ད་དེ་ཀོན་ཕོམ་ད་མི་འདུག་ཡིན་ནའི་པཱ་ལགས་ཀྱིས་དེ་དུས་ང་ཆུང་ཆུང་ཡིན་དུས་སྐབས་སུ་ལམ་སང་ག་རེ་བྱས་ཟེར་ལབ་ན་པཱ་ལགས་བྲེལ་བ་བྱས་ནས་རོགས་པཱ་ལགས་དེ་ཧུར་པོ་ཡོད་རེད་བྲེལ་བ་བྱས་ནས་སླེབས་བྱས་ང་ཡང་བསྐྱར་ཁྱེར་འགྲོ་ས་བསྐྱར་ཁྱེར་ནི་དེ་དུས་ང་ག་པར་ཁྲིད་ཀྱི་ཡོད་བསམ་ས་དགོན་པ་ནང་ལོགས་ཁྲིད་དགོན་པ་ལ་ཨེ་འདྲ་བྱས་ནས་གོང་ས་མཆོག་མཇལ་ཁ་རག་རེད་འདྲ་ཨེ་འདྲ་པཱ་ལགས་ཀྱིས་ལབ་དུས་ནི་ང་ཚོ་ལའིན་ཅིག་བསྡད་པ་ངའི་མདུན་ལ་ད་ལོ་རྒན་པོ་དེ་འདྲ་འདུག་ར་ནི་རྐང་ཅི་ད་གི་རྐང་པ་དེ་བདེ་བོ་མེད་རྒྱུ་དང་མིག་བདེ་བོ་མེད་རྒྱུ་དང་ལོ་རྒན་རྒན་པོ་དང་ཨེ་འདྲ་ལའིན་ཅིག་འདུག་གོང་ས་མཆོག་ཨེ་འདྲ་ཞིག་ཕེབས་དུས་ར་ཨེ་འདྲ་ད་ངེད་ཀྱི་བང་རིམ་ལས་ས་ཡ་བང་རིམ་ལས་དུས་ནི་གོང་ས་མཆོག་ལ་གོང་ས་མཆོག་གིས་ད་ག་རེ་གོང་ས་མཆོག་ད་ག་རེ་དཀའ་ངལ་འདུག་ལབ་ནས་ཨེ་འདྲ་གསུངས་ས་ཡ་ནི་པཱ་ལགས་ཀྱིས་ད་ཁོ་ཚིག་དེ་ཚོ་དག་པོ་མི་འདུག་སྐད་ཆ་སྐྱོ་བོ་མི་འདུག་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ལབ་ནི་གོང་ས་མཆོག་གིས་ནི་ག་རེ་གནང་སོང་ལབ་ན་ནི་ལྗགས་ཕུད་ལས་ར་ནི་ལྗགས་ཕུད་གནང་ཟེར་ཨ་གོང་ས་མཆོག་གིས་ལྗགས་ཕུད་གནང་བྱས་ད་འདི་ང་གི་སྐལ་པ་བཟང་པོ་ཡིན་བསམ་འདུག་ལྗགས་ཕུད་གནང་བྱས་ནི་གོང་ས་མཆོག་གིས་ཞལ་ནས་ག་རེ་གསུངས་སོང་ལབ་ན་ག་རེ་གནང་མ་རེད་ནི་ཁྱེད་རང་ཞོགས་ཀས་སྔ་པོ་ཡར་ནི་ལངས་པའི་སྐབས་སུ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་གང་བློ་མ་ནི་ཡིན་གཅིག་མིན་གཅིག་ནི་གང་བློ་མ་ཞོགས་ཀས་རྟག་པར་སྐྱོར་དང་ནི་འདི་གསུངས་སོ། ནི་གོང་ས་མཆོག་གིས་མཇལ་ཁ་ཚར་ཚར་བ་དང་ནི་ངས་ག་རེ་བྱེད་ལབ་ན་གང་བློ་མ་ཞོགས་ཀས་སྔ་པོ་ཡར་ལངས་ནི་གང་བློ་མ་སྐྱོར་ཡ་འགོ་ཚུགས། གང་བློ་མ་ད་པཱ་ལགས་ཨ་མ་གིས་བསླབ་རེད་ཡ། གང་བློ་མ་ཚང་མ་ད་སྐྱོར་གོ་མ་ད་ངས་གང་ཡོང་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏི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 ་ན་སྐྱོར་གོ། ཨེ་འདྲའི་མུ་མཐུད་སྐྱོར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 ་བྱས་ནས་ད་ཟླ་བ་ཁ་ཤས་ནང་ལོགས་ལ་ཡ། ང་འཛིན་གྲྭ་གསུམ་པ་ཆགས་ར་འཛིན་གྲྭ་གསུམ་པ་སྐབས་སུ་ནི་རྦད་དེ་འགྱུར་བ་ཐེབས་རེད་ཡ། འགྱུར་བ་ག་རེ་ཐེབས་རེད་ལབ་ན་སྐད་ཆ་བཤད་ཡ་དེ་ཚོ་ཚིག་དག་ཏུ་འགྲོ་རེད། ནི་ག་རེ་ཁ་དེ་ཚོ་གཅོག་གོ་རེད། ནི་འདི་མ་ཟད་ནི་འཛིན་གྲྭ་གསུམ་པ་སྐབས་སུ་ང་ཨང་ཀི་ལེན་འགོ་ཚུགས། ད་སློབ་སྦྱོང་དེ་ཚོ་ཡག་ཏུ་འགྲོ། སློབ་སྦྱོང་ཡག་ཏུ་འགྲོ་ཡ། ད་འདི་ཚང་མ་ག་རེ་རེད་འདུག་ལབ་ན་ཡ། ནི་གོང་ས་མཆོག་གིས་ད་ལྟ་སྤྱིར་བཏང་གི་གོང་ས་མཆོག་གི་ལུས་སྒོ་གསུམ་གྱི་ར་ལུས་ངག་ཡིད་གསུམ་གྱི་ད་མཛད་འཕྲིན་དེ་ཚོའི་ནང་ལོགས་ནས་ད་ཅིག་ང་ཚོས་ཀྱི་ཅིག་ངོ་མཚར་སྐྱེ་དགོས་ཡ་མཚན་དགོས་ཡ་དེ་འདྲ་ཧང་སང་ཡ་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་ང་རང་ལ་ཅིག་བྱུང་རྒྱུ་ཅིག་ཡོད་ར། འོ་འདི་ད་ལྟ་འདི་ཅིག་ཡིན་ར། ནི་གོང་ས་མཆོག་གི་བྱིན་རླབས་བརྟེན་ནས་ད་ད་ལྟ་དུས་ཚོད་ཡིན་པ་ན་ཅིག་ཡག་པོ་ཅིག་ཆགས་ཡོད་ར། གོང་ས་མཆོག་གི་བྱིན་རླབས་བརྟེན་ནས་ར། ནི་གཉིས་པ་འདི་ག་ལབ་ན་གོང་ས་མཆོག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཡང་ག་རེ་གཟུངས་སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་གསུང་ག་རེ་དེ་གཟུངས་སྔགས་དེ་དྲངས་ནས་གསུང་རྒྱུ་དེ་ད་ང་རང་ངོས་ནས་ལག་ལེན་བྱེད་ར་ཡང་ནི་འདི་བཞག་བཞག་མ་ལག་ལེན་བསྟར་རོགས་གནང་ཞིང་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་གི་ཕན་ཡོན་ཧང་སང་ཡ་ར། ནི་ང་རང་རིག་པ་ཡག་ཏུ་འགྲོ་ཡ་དང་ཡང་ཁ་དག་ཏུ་འགྲོ་ཡ་དང་སྐད་ཆ་དག་ཏུ་འགྲོ་ཡ་དང་དེ་ཚོ་ལ་ཧང་སང་ཡ་མང་པོ་ཕན་ཐོགས་ཟེར་ར། ད་དེ་ཧང་སང་ཡ་གི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདི་ཧང་སང་ཡ་ཕན་ཐོགས་ཆེན་པོ་འདུག་ཡ། འདི་ཚང་མ་གི་སྐྱོར་རོགས་གནང་ལབ་ནས་ཞུ་ཡ་ཡིན། ནི་སློབ་སྦྱོང་བྱེད་མཁན་དང་ད་ག་འདྲའི་འགྲོ་བཞིན་པ་ཡིན་ན་སོ་སོ་སློབ་སྦྱོང་སྦྱང་མཁན་དང་ཡང་ཕ་མ་བུ་སྐད་ཆ་ཡག་པོ་ཐག་མ་ཐུབ་མཁན་སྐད་ཆ་ཡག་པོ་བཤད་མ་ཐུབ་མཁན་འགྲོ་དང་རིག་པ་སྐྱོ་བོ་འགྲོ་ཡིན་པ་ཡིན་ན་ཕ་མ་ངོས་ནས་ལམ་སྟོན་བྱེད་ཡ་འགྲོ་དང་འདི་ཡིན་གཅིག་མིན་གཅིག་བྱེད་པ་ཡིན་ན་ད་100%ཀོན་ཕོམ་རེད་ཤག་ནི་ཧང་སང་ཕན་ཐོགས་ཆེན་པོ་འདུག་ནི་གོང་ས་མཆོག་གིས་གསུང་གི་འདུག་ཡ། གསུང་ཆོས་ནང་ལོགས་ལ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་དངོས་གནས་ཕན་ཡོན་ཆེན་པོ་ཡོད་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་དངོས་གནས་གོང་ས་མཆོག་ཁོང་ཡིན་པ་ཡིན་ན་སྐུ་ན་ཆུང་དུས་སྐབས་སུ་སྐྱོར་གནང་གི་ཡོད་ལབ་གསུང་གི་འདུག་ཡ། དངོས་གནས་དེ་ཡིན་ད་སྤྱིར་བཏང་གི་ལམ་སང་འོ་ར་དྲན་པ་གསོས་ལེན་ཡ་དང་ར་རིག་པ་ཡག་པོ་ཆགས་ཡ་ནི་མྱུར་པོ་ཆགས་ཡ་ལ་ཕན་ཐོགས་ཕན་པོ་ཡོད་པ་གོང་ས་མཆོག་གིས་ནི་གསུང་གི་ཡོད་རེད། ནི་སོང་ཙང་འདི་ནི་ག་རེ་སྐྱོར་བ་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོད་རེད་ལབ་འདི་གཅིག་ལབ་ཡ་ཡིན། ད་ད་ངས་འདི་ད་འདི་གཅིག་ཡིན་ར་ནི་ད་ད་ད་འདི་ཕན་ཡོན་བྱུང་རྒྱུ་དེ་ནི་ངེད་ཀྱིས་ག་བྱེད་དགོས་ལབ་ན་ནི་ཁྱེད་རང་ཚོ་ལ་ཤེར་བྱེད་དགོས་བསམ་ས། ཁ་ཡག་པོ་དག་གི་ཡོད་པ་ཡིན་ན་རིག་པ་ཡག་པོ་ཆགས་ཡ་ལ་ཕན་ཐོགས་འདུག་ནི་ཚང་མ་གིས་སྐྱོར་ན་ཕན་ཡོན་ཆེན་པོ་འདུག་100%རེད་ཤག་ལབ་ནས་འོ་འདི་གཅིག་ལབ་ཡ་ཡིན། ད་ད་ལྟ་ངེད་ཀྱི་ད་ད་ལྟ་དེ་རིང་ངེད་ཀྱི་ད་འདི་དང་འབྲེལ་བ་ཡོད་རྒྱུ། ང་རང་མི་ཚེ་དང་འབྲེལ་བ་ཡོད་རྒྱུ་དུམ་བུ་ཆུང་ཆུང་ཞིག་ཡིན། ད་ལྟ་བི་ཌིའོ་ཞིག་བཟོས་ཡོད་ར། ནི་རྗེས་མ་ཡང་མི་དང་འབྲེལ་བ་ཡོད་རྒྱུ་ཨེ་འདྲ་འགྲོ། བརྙན་ཐུང་བཟོས་ཀྱི་འཆར་གཞི་ཡང་འདི་གཅིག་པུ་མ་རེད། སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་འགྲོ་བསྡད་ཀྱི་སྐད་ཆ་ད་ཅིག་ང་རང་ཤེས་ཏག་ཏག་ཡོད་རྒྱུ་ང་རང་ཤེས་ཡོད་པ་དེ་འདྲ་ཡོད་རྒྱུ་དེ་འདྲ་ཡིན་ན་ནི་ངས་སྐད་ཆ་བཤད་དགོས་བསམ་འདོད་ཡོད། ཡང་སྐབས་རེ་བྱུང་ན་ང་རང་འཆམ་འཆམ་འགྲོ་དང་ཨེ་འདྲ་འགྲོ་ན་ཡང་ཨེ་འདྲ་བརྙན་ཐུང་དེ་འདྲ་བཟོ་ཡས་ཀྱི་ཨེ་འདྲའི་འཆར་གཞི་འགྲོ་ཡོད་ར། འོ་དེ་ཅིག་ལ་ཡིན། ད་དེ་རིང་གི་བརྙན་ཐུང་འདི་ད་ག་རེ་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཀྱི་ཕན་ཡོན་དང་གོང་ས་མཆོག་གི་བྱིན་རླབས་དང་ར་འདི་དང་འབྲེལ་ཡོད་ཀྱི་བརྙན་ཐུང་ཅིག་བཟོས་ཡོད། དངོས་གནས་གསུམ་གྱི་ཕན་ཡོན་ཆེན་པོ་འདུག་ནི་ང་རང་ཡིན་པ་ཡིན་ན་ད་སྔོན་མ་འཛིན་གྲྭ་གཉིས་པ་སྐབས་དང་ཨེ་འདྲའི་སྐབས་སུ་ད་ཕལ་ཆེར་ཕལ་ཆེར་ད་སློབ་གྲྭ་ཐོན་ཡ་འགྲོ་ད་ཁག་པོ་འགྲོ་ཡིན་གྱི་རེད། ད་ཨེ་འདྲ་རང་འགྲོ་བསྡད་ན་ཨ་ནི་འཛིན་གྲྭ་གཉིས་པ་གི་རྗེས་ནི་གོང་ས་མཆོག་མཇལ་ཁ་ཞུ་ཡ་ར་ནི་གང་ལོ་མ་སྐྱོ་ཨེ་འདྲ་བྱས་ནས་ད་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་དྲུག་པ་བར་ཡང་དྲུག་པ་བདུན་པ་བརྒྱད་པ་10་པ་བརྒྱད་པ་བར་དུ་གཞིས་ཆགས་སློབ་གྲྭ་འགྲོ། ནི་དགུ་པ་10་པ་11་12་དེ་སྤོན་ཊ་སློབ་གྲྭ་འགྲོ། ནི་ད་ལྟ་འཛིན་གྲྭ་གསུམ་པ་ནས་འཛིན་གྲྭ་12་བར་དུ་ད་ཡིག་རྒྱུགས་ཆེ་ཆུང་ག་འདྲ་འགྲོ་ཅིག་ཡིན་པ་ཡིན་ན་ནི་ཨང་ཀི་འགྲོ་ཅིག་ལེན་བྱས་ཨང་ཀི་ད་གཉིས་པ་གསུམ་པ་བཞི་པ་ད་ལྔ་པ་ད་སྤུ་གུ་ནང་ལོགས་ད་ཡག་ག་ནང་སླེབས་འགྲོ་རེད་ཡ། ད་དེ་ཚང་མ་གོང་ས་མཆོག་དང་རྗེ་བཙུན་འཇམ་པའི་དབྱངས་ཐུགས་རྗེ་བཀའ་དྲིན་དེ་བྱས་ནས་རེད། ནི་ད་ད་ལྟ་ཡིན་པ་ཡིན་ན་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད། ད་ལས་ཀ་བྱེད་དུས་སྐབས་སུ་ང་རང་ངོ་ཤེས་པ་དང་ཚང་མ་ལ་ངས་ཕན་ཡོན་ཆེན་པོ་འདུག་ལབ་ནས་འདི་ལབ་ཀྱི་ཡོད་ར། འོ་དེ་ཅིག་ལ་ཡིན། ནི་ལྷན་རྒྱས་ནི་ངའི་བརྙན་ཐུང་འདི་ཡིན་ནི་ཕན་ཡོན་དེ་ཅིག་ལེན་འགྲོ་ཡོད་ཡིན་ན་ར་ནི་ག་རེ་ཡིན་གཅིག་མིན་གཅིག་ལག་བསྟར་བྱེད་རོགས་བྱེད། གལ་སྲིད་སྤུ་གུ་རིག་པ་སྐྱོ་བོ་འགྲོ་ཡོད་ན་ནི་ཡིན་གཅིག་མིན་གཅིག་སྐྱོར་བཅུག་རོགས་བྱེད། ཕ་མ་ཚོ་གི་ལམ་སྟོན་བྱས་ནས་སྐྱོར་བཅུག་རོགས་བྱེད། དངོས་གནས་ཕན་ཡོན་ཆེན་པོ་འདུག་འོ་དེ་ཅིག་ལ་ཡིན། ད་འདི་ཅིག་ལབ་དགོས་བསམ་སོང་། ད་ད་ལྟ་དེ་ཨ་རི་ནང་ལོགས་ལ་ད་ལྟ་རྒྱ་ནག་སྲིད་འཛིན་སླེབས་བྱས་ནས་ངོ་རྒོལ་ཅིག་འགྲོ་བསྡད་དོ་ཡ། ནི་དེའི་ནང་ལོགས་ལ་ནི་ད་ལྟ་ངེད་ཀྱིས་ཉེ་ཆར་ལའིབ་ཅིག་ལྟ་ཡིན། ནི་ཁོ་རང་ཚོ་ཧང་སང་ཡིན་གྱི་ཅིག་དཔའ་བོ་དཔའ་མོ་རང་རེད་ཤག་ནི་སེམས་ཤུགས་ཆེན་པོ་གི་ངང་ནས་ནི་ཞི་བའི་གི་ངང་ནས་སྐད་འབོད་གནང་གི་འདུག་ར། ནི་སོ་སོའི་གི་སྒེར་གྱི་ལས་དོན་འདི་ཕར་བཞག་བྱས་ནས་ནི་སོ་སོའི་རྒྱལ་ཁབ་ཀྱི་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་དོན་འདི་ཁྱེད་ཧང་སང་ཡིན་གྱི་གལ་ཆེན་པོ་རྩིས་སྐོར་ལ་བཞག་བྱས་ནས་ནི་བློ་ཁོག་ཆེན་པོ་གི་ངང་ནས་ར། ཨ་རི་གི་ཉེན་རྟོག་པ་དེ་འདྲ་མང་པོ་ཡོད་རེད། འདི་དང་མཉམ་དུ་ནི་རྒྱ་ནག་གི་ཕ་ཡུལ་ད་ཁ་གཏད་བཅག་མཁན་ཡང་རྒྱ་ནག་འདི་འདྲ་འདུག་འོ་དེ་འདྲ་ཡོད་རེད། ད་དུང་སེམས་ཤུགས་ཆེན་པོ་ཐོག་ནས་ཨེ་འདྲ་བྱེད་ཀྱི་འདུག་ར། ཚང་ད་ལྟ་དེ་ནང་ལ་ཡོད་རྒྱུ་གི་ནི་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ར། ནི་ཚང་མ་གི་ལས་དོན་ཧང་སང་ཡག་པོ་གནང་གི་འདུག་ད་ནང་བཞིན་ད་ད་ལྟ་འདིའི་སྐབས་སུ་ཡང་སྤུ་གུ་གཉིས་ལ་ད་ལྟ་ཅིག་ཁོ་ཚོ་གི་ལག་པ་རྒྱ་ནག་རྒྱ་མི་འདི་ཚོ་གི་ལག་པ་བརྐྱངས་བྱས་ནས་ཨེ་འདྲའི་གི་ནད་པ་དེ་འདྲ་ཆགས་བསྡད་ཡོད་ས་རེད། ནད་པ་དེ་འདྲ་དེ་ཆགས་ཡོད་དེ་ནི་གང་མགྱོགས་མགྱོགས་ནི་ཅིག་དྲག་ཡག་བྱས་ནི་ཅིག་ནམ་རྒྱུན་ནང་བཞིན་ཆགས་ཡག་ཨེ་འདྲའི་གི་ནི་སྨོན་ལམ་ཡོད། ད་ལྟ་ངའི་ཨ་མ་གིས་ད་ལྟ་སྐད་ཆ་ཞིག་བཤད་ཡོད་རེད་ར། འདི་ངས་འདི་བཞག་གི་ཡིན་ར། འདི་གསན་རོགས་གྱིས། ད་ལྟ་ཨ་མ་གིས་ད་ནང་མི་ཚང་མ་གི་ངོས་ནས་ཐུགས་རྗེ་གནང་ལབ་ནས་ཞུས་འདུག་ར། ཨོ། ཡེ་ཤེས་བསྟན་འཛིན་ལགས། ཁྱོད་ཅིག་གི་བཟོ་གི་འདུག་འདི་གར་ས་བི་ཌིའོ་ནང་ཅིག་བཤད་གི་འདུག་བརྙན་ཐུང་གི་བརྙན་ཐུང་ཟེར་ཅིག་འོ་འདི་སུ། ངེད་ཀྱི་ནང་མི་དང་སྤུ་གུ་དང་གཉེན་ཉེ་ཚང་སྤུན་ཀྱག་ཚང་བོད་རིགས་སྤུན་ཟླ་ཚང་མ་གི་ཕལ་ཆེར་ཡིན་གྱི་རེད། རྒྱ་མི་ལ་མགོ་སྒུར་བསྡད་མཁན་མིན་པ་དེ་ཚང་མ་གི་ཚབ་ཞུས་ནས། ཨ་རི་གི་ད་ལན་དཀའ་ལས་རྒྱབ་སྐྱོར་དེ་ལ་ཐུགས་རྗེ་ཆེ་ཟེར་གྱི་འདུག་ཞུ་རོགས་བྱེད་དང་། ངའི་མིང་ལ་ཚེ་རིང་བསམ་སྐྱིད་ལབ་ཀྱི་ཡོད། ཞུ་རོགས་བྱེད་དང་། ཐུགས་རྗེ་ཆེ་ཞུ་རོགས་བྱེད། ཁྱོད་ཚོ་དཔེ་སྐུ་ལས་མང་པོ་བརྒྱབ་ཤག་འབྲས་བུ་སྨིན་ཡོད་ས་རེད། ཐུགས་རྗེ་ཆེ་ཟེར་ཞུ་རོགས་བྱེད་དང་། དེ་ནི་བོད་མི་ཚང་མ་ལ་སེམས་ཤུགས་ནམ་ཡང་མ་ཆག་དགུང་ལོ་ཆུང་ཆུང་རྐྱང་རྐྱང་རེད་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད་དང་། ཨ་ནི་དཔེ་དགའ་པོ་བྱུང་ཞུ་རོགས་བྱེད་དང་། རང་གི་ལྟོ་གོས་རྐྱང་རྐྱང་འཚོལ་མ་བསྡད་བྱས་ནས་ དཔེ་དགའ་པོ་བྱུང་ཞུ་རོགས་བྱེད། ད་དེ་འདྲའི་བོད་པ་དེ་ཨང་དང་པོ། སོ་སོ་གི་ལུང་པ་བོད་དེ་ཨང་དང་པོ་སེམས་པ་ལ་བཞག་ནས་ཕྱག་ལས་གནང་རྒྱུ་དེ་དགོངས་པ་ལ་བཞེས་རྒྱུ་དེ་དཔེ་ཐུགས་རྗེ་ཆེ་ཞུ་རོགས་བྱེད། ད་དེ་ག་རེ་བཟོ་རྒྱུ་ཞིག་འདུག་ནས་ངེད་ཀྱི་ལབ་ཀྱི་འདུག་ཞུ་རོགས་བྱེད། ད་ཐུགས་རྗེ་ཆེ། དཔེ་དགའ་པོ་བྱུང་། སྙིང་ཐག་པ་ནས་དགའ་པོ་བྱུང་། སྙིང་ཐག་པ་ནས་ཚང་ཐུགས་རྗེ་ཆེ་ཟེར། ཁྱོད་ཚོ་སྐུ་ལས་དེ་འདྲ་བརྒྱབ་པ་དེ་ཞུ་རོགས་བྱེད། ད་གཅིག་ནས་ང་ཚོ་སོ་སོ་གྲོད་ཁོག་གཅིག་པུ་རྒྱགས་པའི་ད་ཉལ་ས་དང་གཅིག་རྐུབ་བཙུགས་ས་གཅིག་པུ་བྱུང་བའི་ཕན་ཡ་ཡོད་མ་རེད། སོ་སོ་ལུང་པ་ཟེར་དེ་དགོས་པ་དཔེ་གལ་ཆེན་པོ་རེད། རྒྱ་མི་ལ་ལྟ་དང་རང་གི་ལུང་པ་མ་གོ་མིའི་ལུང་པ་ཟ་ནས་ཧམ་པ་ཆེན་པོ་དེ་འདྲས་བྱེད་བསྡད་རྒྱུ་དེ་ལ་ཕར་རྒྱབ་ཤུགས་ལུང་སོ་སོ་ལུང་པ་དེ་ལེན་དགོས་པ་དཔེ་གལ་ཆེན་པོ་རེད། སུ་ལུང་པ་ག་ས་ག་ལ་ཁྱི་འཁྱམ་ནང་བཞིན་འཁྱམ་ནས་ང་ཚོ་ནི་བསྡད་བཞག་དགོས་དེ། ཁོ་གི་པའི་གནོད་པ་གི་རེད་མི་ཤེས། སོ་སོ་ལུང་པ་ལ་བསྡད་བཞག་ཡ་ཡོད་རེད། སུ་ལུང་པ་མེད་པ་ལས་བསྡད་རྒྱུ་དེ་ཁོ་རེད། ད་འདི་ལ་ཁ་གཏད་བཅག་ཐུབ་ན། སུ་བུ་དང་བུ་མོ་སུ་ཡིན་ན་དཔའ་བོ་དང་དཔའ་མོ་རེད། དཔེ་ཐུགས་རྗེ་ཆེ་ཞུ་རོགས་བྱེད། ད་ཨོ་ཡང་བསྐྱར་ཐུགས་རྗེ་ཆེ། དཔེ་ང་ཚོ་ཡིན་ན་རྒྱ་གར་ལུང་པ་ལ་བསྡད་མཁན་རེད། ང་ཚོ་ཧིན་དུ་སྟན། हमारा अपना हिंदुस्तान ལབ་དུས་སྒང་ལ་སྙིང་ཚ་ལོང་སེམས་པ་ལ། ད་ང་ལ་ལུང་པ་མེད། ཁོ་རང་ཚོ་ལུང་པ་ལ་हमारा ཟེར་གྱི་འདུག་ང་ཚོ་ལ་हमारा ཡོད་མ་རེད་བསམ་ནས་སྙིང་ཚ་ལོང་བྱེད་ཀྱི་འདུག་མི་ཚང་མ་ལ་དེ་ག་རང་ཡོང་གི་རེད། ཡོང་གི་ཡོད་རེད། ཚོར་བ་འདི་ཡོད་རེད། བོད་པ་ཚང་མ་ལ་ཚོར་བ་འདི་ཨམ་ཅོག་ལ་གོ་ཡིན་ན་ཚོར་བ་དེ་ག་རང་ཡོད་རེད། འོ་འདི་བྱས་ནས་ཁྱོད་ཚོ་དེ་ག་རང་ཕྱི་རྒྱལ་ལ་འོ་དུས་སྒང་ལ་དཀའ་ལས་དེ་ག་བརྒྱབ། དཔེ་ཐུགས་རྗེ་ཆེ་ལབ་རོགས་བྱེད་ད། ཚང་མ་ལོག་ལ་ནི་ཁྱེད་རྣམས་ཀྱི་ནི་ཆ་ཤས་དེ་ད་ཅིག་ཆོས་ཀྱི་ཆ་ཤས་རང་རེད། ནི་སོ་སོ་མི་གཅིག་ཡིན་པ་ཡིན་ན་རང་དོན་རེད། སོ་སོ་རང་གི་ཆེད་དུ་ལས་ཀ་བྱེད་ཡིན་ནི་རང་དོན་རེད། ནི་བོད་རྒྱལ་ཁབ་ཀྱི་ཆེད་དུ་གཞན་དོན་མི་བརྒྱ་ཕྲག་མང་པོ་གི་ཆེད་དུ་དེ་ལ་ཕྱག་ལས་གནང་བསྡད་རེད། དེ་གཞན་དོན་རེད། ནི་ཆོས་ནང་ལོགས་ལ་ད་ག་རང་གསུང་གི་ཡོད་རེད། ཉོན་མོངས་དུག་གསུམ་སྒོམ་ཡས་དང་ནི་བྱང་ཆུབ་སེམས་དཔའ་སྒོམ་ཡས་དང་སྟོང་ཉིད་སྒོམ་ཡས་དང་། བྱང་ཆུབ་སེམས་དཔའ་ནང་ལོགས་ལ་གཙོ་བོ་གཞན་དོན་བསམ་བློ་འཁོར་ཡས་རང་རེད། སོང་ཙང་གཞན་དོན་འདི་ཕྱག་ལས་གནང་གི་འདུག་ཚང་མ་ལོག་ལ་ངེད་ཀྱི་འདི་ཆ་ཤས་འདི་ལ་ང་རང་ངོས་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ནང་མི་ངོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ནི་ད་ག་རང་ཡིན། ད་ངའི་བརྙན་ཐུང་ད་ལྟ་གཟིགས་མཁན་ཚོ་གིས་གལ་སྲིད་བརྙན་ཐུང་ཅིག་ཡག་པོ་དེ་འདྲས་མཐོང་ཡོད་པ་ཡིན་ན་ནི་ལའིཀ་དང་ཤེར་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ག་ཅི་ལབ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་པ་ཡིན་ན་ཡང་ལྟ་མཁན་མང་པོ་ཡོད་པ་ཡིན་ན་ནི་སབ་སི་ཀ་རའི་བར་མང་པོ་ཡོད་པ་དང་ཡང་ལའིཀ་ཤེར་ལའིཀ་དང་དེ་འདྲས་ནི་ཤེར་མང་པོ་བྱས་པ་ནི་མི་མང་པོ་ཅིག་ལ་ཕན་ཐོགས་འགྲོ་ས་རེད། སྐད་ཆ་ཡང་ཁ་ཤས་ཡང་ཕན་ཐོགས་པ་དེ་འདྲས་ཡོད་སྲིད་ར། ནི་ཕན་ཐོགས་འགྲོ་ས་རེད། ནི་མ་འོངས་པ་ཡིན་པ་ན་ཡང་བརྙན་ཐུང་ག་རེ་མི་ག་ཚོད་མང་བ་ཡིན་ན་ཡང་ཅིག་བརྙན་ཐུང་ཅིག་གཞན་དག་ལ་ཕན་ཐོགས་ཡ་ཡོད་རྒྱུ་གི་བརྙན་ཐུང་ག་འདྲས་བཟོ་དགོས་འདུག་ཐོག་ནས་ཡང་གྲ་སྒྲིག་བྱེད་ཡ་དང་བསམ་བློ་བཏང་ཡ་དང་དེ་ཚོ་ལ་ཁྱད་པར་འགྲོ་གི་འགྲོ་ཡ་རེད་ཤག་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོ་ལ་ཐུགས་རྗེ་གནང་།